ང་དེ་རྟག་པར་ངེས་འབྱུང་བསམ་བློ་བཏང་བའི་ཁ་ཐུག་ལ་ཁ་ཚུར་བསྒྱུར་བྱས་རྟག་པར་དེ་བསམ་བློ་བཏང་གི་ཡོད། ཤུགས་དྲག་ཆུ་བོ་བཞི་ཡི་རྒྱུན་གྱིས་ཁྱེར། བཟློག་དཀའ་ལས་ཀྱི་འཆིང་བ་དམ་པོས་བསྡམས། བདག་འཛིན་ལྕགས་ཀྱི་དྲ་བའི་ཕུགས་སུ་ཚུད། མ་རིག་པའི་སྨག་ཆེན་ཀུན་ནས་འཐིབས་ཟེར། ད་ཅིག་མཐོང་ཐོས་དྲན་རེག་ག་བ་ཡིན་ནའི་དོན་གྱི་ངོས་ནས་ཡོད་པ་ཞིག་སྣང་ཡོང་གི་འདུག་ག། མ་རིག་པའི་སྨག་ཆེན་ཀུན་ནས་འཐིབས་བསྡད་པ་རེད་འདུག་ག། མ་རིག་པའི་སྨག་ཆེན་ཀུན་ནས་འཐིབས། དེ་འདྲའི་གི་ངང་ཚུལ་བསྡད་པ་ཡིན་ན། མུ་མེད་སྲིད་པར་སྐྱེ་ཞིང་སྐྱེ་བ་རུ། སྡུག་བསྔལ་གསུམ་གྱི་རྒྱུན་ཆད་མེད་པར་ལྡན། གནས་སྐབས་འདི་འདྲར་གྱུར་པའི་བདག་ཉིད་ཀྱི། ངང་ཚུལ་བསམས་ནས་ངེས་འབྱུང་སྐྱེད་པར་མཛོད། ང་ཚིག་འདི་ཚིག་སྒྱུར་གནང་བྱས། སོ་སོར་ངེས་འབྱུང་སྒོམ་པའི་ཁ་ཐུག་ལ་ང་འདི་བསམ་བློ་བཏང་གི་ཡོད། དེ་ཡང་ད་དབང་རྟུལ་དད་པའི་རྗེས་འབྲང་གི་བྱེད་སྒོ་མེད་པ་བྱས། དབང་རྣོན་ཆོས་ཀྱི་རྗེས་འབྲང་གི་ངེས་འབྱུང་སྒོམ་སྟངས་རེད་ཕལ་ཆེར་ངས་དེ་ལབ་ཐུབ་ཀྱི་རེད། ཙ་འདུག་བསམ་བཏང་ནས་ལ། ཅེས། འོ་དེ་འདྲ་རེད། འཁོར་བའི་སྡུག་བསྔལ་དྲུག་བསམ་པ་དང་། ཨེ་ནི་ངོམས་པ་མེད་པའི་ཉེས་པ་ལ་སོགས་པ་དེ་ཚོ་གྲས་ཞེ་དྲག་ཡག་པོ་རེད་དེ། ད་འདི་བྱས་ན་ཤེད་པོ་ཚུར་བསྡམས་ཡོང་གི་འདུག་ག། ཐ་མ་དེ་ངར་འཛིན་ཁོ་རའི་སྒང་ཐུག་ཡོང་གི་འདུག་ག། བདེན་འཛིན་ཁོ་རའི་སྒང་ཐུག་ཡོང་གི་འདུག་ག། ད་དེ་ནས་ཐར་བ་ཅིག་མ་བྱུང་ན་ད་ཐབས་མི་འདུག་བསམ་པ་བྱུང་དུས་དངོས་གནས་དྲང་གནས་ཀྱི་ཉོན་མོངས་སྤངས་པའི་ཐར་པ་དོན་གཉེར་གྱི་བློ་སྐྱེ་ཡོང་གི་ཡོད་རེད་པ། དཔེ་གལ་ཆེན་པོ་རེད་ད། གནས་སྐབས་འདི་འདྲར་གྱུར་པའི་བདག་ཉིད་ཀྱི། ངང་ཚུལ་བསམས་ནས་ངེས་འབྱུང་སྐྱེད་པར་མཛོད། ཡི་གེ་དབང་རྣོན་གྱི་དབང་དུ་བྱས་ནས་ད་ངས་དབང་རྣོན་ཟེར་ལབ་ཆོག་གི་རེད། འོ་ད་འདི་གི་ངེས་འབྱུང་སྒོམ་སྟངས་དེ་བྱས། ད་གཞན་སྡེ་དུ་བསམས་ནས་སེམས་བསྐྱེད་སྒོམ་སྟངས་དེ་བྱས། ད་སེམས་བསྐྱེད་པའི་ཚད་དེ་ཡི་གེ་ངེས་འབྱུང་སྐབས་ལ་གསུངས་བཞག་པ་ད་གས་མ་གོ་བ་བླངས་ནས། ད་ག་ད་ཉིན་མཚན་ཀུན་ཏུ་ད་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཉམ་ཐག་སྐྱབས་མེད་མགོན་མེད། ཨ་ནི་དཔུང་གཉེན་མེད་དེ་ངས་བདེ་བ་འདོད་ཀྱང་བདེ་བས་ཕོངས། སྡུག་བསྔལ་མི་འདོད་ན་ཡང་སྡུག་བསྔལ་གྱིས་མནར་ནས། སྡུག་བསྔལ་དང་དུ་ལེན་དེ་ངས་ད་སྤྱོད་འཇུག་ནང་གསུང་ཡག་དེ་རེད། ཆག་སྒོ་དངོས་གནས་རང་རེད་ད། སྡུག་བསྔལ་འདོར་འདོད་བློ་ཡོད་ཀྱང་སྡུག་བསྔལ་ཉིད་ལ་མངོན་པར་རྒྱུག། འཛམ་བུ་གླིང་གི་མི་དུང་ཕྱུར་70་དུ་བསམ་བློ་གཏོང་ད། ཕལ་ཆེར་ད་གར་ད། སྡུག་བསྔལ་འདོར་འདོད་བློ་ད་ཚང་མ་ལ་ཡོད་རེད་དེ་སྡུག་བསྔལ་ཉིད་ལ་མངོན་པར་རྒྱུག་བསྡད་ཀྱི་འདུག་ག། ཆགས་སྡང་གི་དང་དུ་བླངས་ནས་ཆགས་སྡང་གི་གཞན་དབང་དུ་བཏང་ནས་སྡུག་བསྔལ་གྱི་རྒྱུ་དང་དུ་ལེན་གྱི་འདུག་ག། བདེ་བ་འདོད་ཀྱང་གཏི་མུག་པས་རང་གི་བདེ་བ་དགྲ་ལྟར་འཇོམས། གཞན་གཅེས་པར་འཛིན་པའི་བློ་དེ་གིས་ཨེ་ནི་བདེ་བ་ཡོང་གི་རེད། ཨེ་ནི་བདག་ཏུ་མེད་པ་ཟེར་ཡ་དེ་ནི་ཏོག་ཙམ་སྟོང་རིང་པོ་རེད་དེ། ཡིན་ནའི་དེ་ཚོའི་གྲས་དེ་གཞན་གཅེས་པར་འཛིན་པ་ཅིག་དེ་འདྲའི་གི་བློ་སྐྱེས་ན། ཅིག་གཞན་ཕན་གྱི་བློ་ཡག་པོ་ཡོད་ན། ཁོ་མི་དེ་ཡ་རབས་ཆགས་ཀྱི་རེད། ཉམ་ཆུང་ཆགས་ཀྱི་རེད་བ། ཁོ་མི་བྱབ་ཆུང་ལ་བརྩི་གི་འདུག་བ། ཁོ་སྙིང་རྗེ་ཅན་རེད། ལབ་དུས་ཙ་ནས་སྙིང་རྗེའི་བསམ་པ་ཡོད་དེ་ངས་ཡ་རབས་བྱས་ན་བྱབ་ཆུང་ལ་བརྩི། ཆགས་སྡང་དང་དུ་བླངས་ནས་མ་རབས་བྱས་ན་ཁོ་གྱོང་པོ་ལ་བརྩི་གི་འདུག་བ། བྱས་ཙང་ང་འཛམ་བུ་གླིང་འདིའི་སྒང་ལ་བདེ་བ་འདོད་ཀྱང་གཏི་མུག་པས་རང་གི་བདེ་བ་དགྲ་ལྟར་འཇོམས། ད་དེ་གཤམ་དེ་མ་མུ་མཐུད་ནས། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་ཤེས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད། དངོས་གནས་རང་རེད་ད། དངོས་གནས་དྲང་གནས། རིགས་པས་སྒྲུབ་མི་དགོས་པ་མཐོང་བ་མངོན་གྱུར་རེད་འདུག་ག། དེའི་དེ་འདུག་བསམ་གཏོང་ད། ཟེར་དེ་འདྲ་ཡིན་དུས་གང་ལྟར་ད། འོ་དེ་རེད། འོ་དེ་འདྲའི་གི་ཐོག་ནས་ད། འོ་འཛམ་བུ་གླིང་འདི་སྒང་ལ་ཡ། བྱམས་བརྩེ་དེ་སྤེལ་ཐུབ་ན་བསམ་པའི་བློ་སྐྱེ་ཡ་དེ་བྱང་ཆུབ་སེམས་ཀྱི་ཉམས་ལེན་བྱེད་ཀྱི་ཡོད་པའི་སྐད་ཆ་རེད། ཤེས་སོང་ང་། འོ་དེ་འདྲ་རེད། འོ་དེ་འདྲ་ཅིག་བསམ་ནས་ཉིན་མཚན་ཀུན་ཏུ་ད་རྣམ་མཁྱེན་དོན་གཉེར་གྱི་བློ་སྐྱེས་པ་ཡིན་ན་བྱང་ཆུབ་སེམས་སྐྱེས་པའི་ཚད་རེད། ད་དེའི་གཞུག་དེ། ཨེ་ནི། ད་སྟོང་ཉིད་ཀྱི་ལྟ་བ་རྟོགས་དགོས་པའི་རྒྱུ་མཚན། སྟོང་ཉིད་ཀྱི་ལྟ་བ་སྒོམ་ལུགས། ལྟ་བ། ཨེ་ནི། ལྟ་བ་ད་རྟོགས་པའི་ཚད་དང་ལྟ་བའི་དཔྱད་པ་རྫོགས་པའི་ཚད་མི་འདྲ་མི་འདྲ་བཞག་ཡག་འདུག་ག། ད་བྱས་ནས་དང་པོ། གནས་ལུགས་རྟོགས་པའི་ཤེས་རབ་མི་ལྡན་ན། ངེས་འབྱུང་བྱང་ཆུབ་སེམས་ལ་གོམས་བྱས་ཀྱང་། སྲིད་པའི་རྩ་བ་གཅད་པར་མི་ནུས་པས། དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད། ད་ལྟ་བ་སྒོམ་དགོས་རེད། ལྟ་བ་མ་བསྒོམས་ན་བྱང་ཆུབ་སེམས་བསྒོམས་པ་ཙམ་དང་། ཨེ་ནི་ངེས་འབྱུང་གི་བསམ་པ་བསྒོམས་པ་ཙམ་གྱིས་ཨེ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཐུབ་ཡ་ཡོང་གི་མ་རེད། ད་ལྟ་བ་རྟོགས་དགོས་པ་རེད། ད་དེ་ལ་ཡང་ཐུན་མོང་མ་ཡིན་པ་དེ་འདི་རེད། དེ་ཕྱིར་སྟོང་ཉིད་རྟོགས་པའི་ཐབས་ལ་འབད་གསུངས་ན། རྒྱུ་དེ་གྲུབ་མཐའ་བཞི་ཆར་ལོག་ཁས་བླངས་ཀྱི་རེད་བ། དེ་ཕྱིར་སྟོང་ཉིད་རྟོགས་པའི། དེ་ཕྱིར་བདག་མེད་རྟོགས་པའི་ཐབས་ལ་འབད་གསུངས་ན་རྒྱུད་སྡེ་བཞི་ཆར་ལོག་བྱས། གྲུབ་མཐའ་བཞི་ཆར་ལོག་བྱས། དེ་ཕྱིར་སྟོང་ཉིད་རྟོགས་པའི་ཐབས་ལ་འབད་གསུངས་ནས་ད་ཚང་མ་ལོག་ལ་ཕར་འགྲོ་བསྡད་ཡ་རེད། ལྷག་པར་དུ་ཡ་དབུ་སེམས་གཉིས་ཆར་ལོག་གི་ད་འགྲོ་གོ་བསྡད་ཡ་ཅིག། ད་དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད་གསུངས་ན། རྟེན་འབྲེལ་རྒྱུ་མཚན་དུ་བྱས་ཏེ་སྟོང་པ་ལ་ངེས་པ་འདྲེན། ངེས་པ་དྲང་ཡག་སྟོང་པ་ལ་ངེས་པ་འདྲེན་ཡག་ཁོ་ར། བཏགས་དོན་བཙལ་ནས་རྙེད་ཡག་མི་འདུག་ག་ཟེར་འདི་མེད་པ་བྱས། བརྟེན་ནས་བཏགས་པ་རེད་པ་ཟེར། ཨོ། བརྟེན་ནས་འབྱུང་བ་རེད་པ། རྒྱུ་མཚན་དེ་བཀོད་ནས་རང་བཞིན་སྟོང་པ་གྲུབ་ཡོང་དུས་ཙང་ནས་སྟོང་ཉིད་ཀྱི་དོན་དེ་རྟེན་འབྲེལ་གྱི་དོན་རེད་འདུག་ག་ད་མགོན་པོ་ཀླུ་སྒྲུབ་ཀྱིས་ད་བཅོམ་ལྡན་འདས་ཀྱི་མདོའི་ནང་ལ་ཡིན་ནའི་གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས། དེ་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན། རྐྱེན་ལ་རག་ལས་གང་དེ་སྟོང་པར་བཤད། སྟོང་ཉིད་ཞེས་པ་དེ་ནི་བག་ཡོད་ཡིན་ཞེས་གསུངས་པ་ནང་བཞིན་གྱི་ད་གཙོ་བོ་མགོན་པོ་ཀླུ་སྒྲུབ་རེད་ད། རྒྱལ་བ་གཉིས་པ་ལྟ་བུར་ད་ཀླུ་སྒྲུབ་ད་ཞེ་པོ་ཅིག་མཁས་པ་རེད་ཤག་འོ་ད་ཀླུ་སྒྲུབ་ཀྱིས་ནི་རྟེན་ཅིང་འབྲེལ་པར་འབྱུང་བ་དེ་ནི་སྟོང་པ་ཉིད་དུ་བཤད། དེ་ནི་བརྟེན་ནས་བཏགས་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ་ཟེར་ནས། ད་ཞེ་པོ་ཅིག་གི་དཔེ་ཞེ་ས་མ་བྱས་ན་དངོས་གནས་དྲང་གནས་གདམས་ངག་དམར་རྗེན་སྟོན་མཁན་ཆགས་བསྡད་ཡོད་རེད། དེ་རེད་འདུག་ག་བྱས་ཙང་དེ་འདྲ་ཡིན་དུས་ད་རྗེ་རིན་པོ་ཆེ་གིས་ཨེ་ནི་ཐོག་མར་བཏགས་དོན་བཙལ་ནས་མ་རྙེད་པ་རེད་བ། དཔེ་སྟོང་པ་རུ་ཅིག་ཨེ་ནི་གསང་ཕུ་ལ་ཡ་གསང་ཕུ་མ་རེད་ག་བ་རེད། ག་རེ་གཅིག་ལ་ཡ་ཤེས་རབ་སྙིང་པོ་གསུངས་ནས་ག་ད་སྐྱོར་མོ་ལུང་རེད་པས་ཏིང་འཛིན་དྲན་ཟེར་ཞིག་འདུག་ག་རྗེ་རིན་པོ་ཆེས་ཤེས་རབ་སྙིང་པོ་གསུངས་པས་ཤེས་རབ་སྙིང་པོའི་བདག་མེད་པའི་དོན་ལ་བའི་ཞེ་པོ་ཅིག་དགོངས་པ་རྩེ་གཅིག་ཏུ་བཞེས་ནས་ཚོགས་གྲོལ་རེ་མ་ཁྱོན་ཡང་དེ། ཏིང་འཛིན་དྲན་ཟེར་ཞིག་མ་རེད་པས། ཏིང་འཛིན་ཀ་བ་འོ་ཡོད་རེད། དེ་འདྲ་གསུངས་ཡང་འདུག་ག་དེ་དུས་བཏགས་དོན་བཙལ་ནས་མི་རྙེད་པ་ཙམ་ཕལ་ཆེར་དགོངས་པ་བཞེས་ཀྱི་ཡོད་པ་འདྲ། ད་སྟོང་པའི་དོན་དེ་བཏགས་དོན་བཙལ་ནས་མ་རྙེད་པའི་སྒང་ནས་ཕྱིན་པ་མ་གཏོགས། སྟོང་ཉིད་ཀྱི་དོན་དེ་བརྟེན་ནས་བཏགས་ཙམ་ཟེར་དེའི་སྒང་ལ་ཕལ་ཆེར་དེ་དུས་གོ་བ་ཡག་པོ་ཅིག་འཁྲུངས་ཀྱི་ཡོད་མ་རེད། ཨེ་ནི་ཐ་སྙད་པའི་ཆོས་འདི་ཡི་འདི་ཞལ་ངོ་ལ་རྒྱག་དགོས་ཀྱི་ཡོད་རེད། རྟག་ཏུ་ངུའི་རྟོགས་བརྗོད་ཀྱི་བར་སྐབས་ཚིགས་བཅད་ཅིག་ལ་ཡ། ཆོས་རྣམས་རྡུལ་ཙམ་དམིགས་པ་མེད་ན་ཡང་། ཞལ་ངོར་རྟེན་འབྲེལ་ཙམ་ཞིག་ག་ས་འཇོག་པ་ཡིན་ཟེར་ཅིག་གསུངས་ཡོད་རེད། བྱས་ནས་སོག་པོ་བ་འདི་རྒན་ངག་དབང་ཉི་མ་ལགས་ཡོད་པ་སྒོ་མང་གི་འདི་ཁྱེད་རང་ཤེས་ཀྱི་རེད་པ། རྒན་ངག་དབང་ཉི་མ་ལགས་དང་ང་གཉིས་ཉི་མ་གཅིག་སྐད་ཆ་བྱུང་བ་རེད། རྗེ་རིན་པོ་ཆེའི་སྐུ་ཚེ་སྟོད་ལ་ཡ་ཨེ་ནི་ལྟ་བའི་དཔྱད་པ་རྫོགས་ཡོད་མ་རེད་ཟེར་ནས་ང་འདི་ལ་ལབ་ཡིན། ལྟ་བ་རྟོགས་ཡོད་མ་རེད། མ་རེད་ས། འོ་ན་ད་ཨེ་ནི་དེ་རྟག་ཏུ་ངུའི་རྟོགས་བརྗོད་ཀྱི་ཚིག་དེ་ཨེ་ནི་རྒྱུ་རྐྱེན་རྟེན་འབྲེལ་དེ་ཞལ་ངོ་ལ་བསྐྱལ་འདུག་ག་འདུག་ལབ་ཡིན། དེ་གཞན་ཟེར་ཡ་དེ་ཐ་སྙད་པའི་རྟོག་པ་ལ་ཟེར་གྱི་ཡོད་རེད་ས། ད་དགེ་བཤེས་ཀྱི་འཛིན་མཚམས་རེད་ད། འོ་ན་སུ་རེད། གུང་ཐང་ཡིན་ན་གུང་ཐང་རིན་པོ་ཆེ་ན་གཅིག་གི་ནང་གཅིག་གསུང་ན་འདི་ཡོད་རེད། དུས་དུས་ལྟ་བའི་དཔྱད་པ་མ་རྫོགས་པའི་དཔེར་བརྗོད་ལས་འདི་སྐྱོན་ཤག་འདི་གསུངས་འདུག་ག་བྱས་པ་ནི་ཨེ་ནི་གས་གསུངས་མི་འདུག་འོ་དེ་འདྲ་རེད། འོ་ད་དེ། སྲིད་པའི་ངེས་འབྱུང་སེམས་ལ་སྒོམ། ངེས་འབྱུང་བྱང་ཆུབ་སེམས་ལ་སྒོམ་བྱས་ཀྱང་། སྲིད་པའི་རྩ་བ་གཅོད་པར་མི་ནུས་པས། དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད། ད་རྟེན་འབྲེལ་གྱི་དོན་དེ་གཤམ་ཐོན་ཡོང་གི་རེད། གང་ཞིག་འཁོར་འདས་ཆོས་རྣམས་ཐམས་ཅད་ཀྱི། རྒྱུ་འབྲས་ནམ་ཡང་བསླུ་བ་མེད་རྟོགས་ཤིང་། དམིགས་པའི་གཏད་སོ་གང་ཡིན་ཀུན་ཞིག་པ། དེ་ནི་སངས་རྒྱས་དགྱེས་པའི་ལམ་ལ་ཞུགས། རྒྱལ་བ་དགྱེས་པའི་ལམ་ལ་ཞུགས། ཕལ་ཆེར་ཐ་སྙད་དུ་རང་མཚན་གཞན་ངེས་ཀྱི་དབུ་མ་པ་ཡིས་ད་དེའི་སྟོང་ཉིད་ཀྱི་ཐོག་ལ་ཡ་ཐག་ཉེ་རུ་ཉེ་རུ་འགྲོ་གི་ཡོད་རེད་པ། ས་དེ་འདྲ་ཡིན་དུས་དེའི་སྦྱར་ཆོག་གི་མེད་འགྲོ་བསམ་པ་ཞིག་དྲན་གི། དེ་ནི་སངས་རྒྱས་དགྱེས་པའི་ལམ་ལ་ཞུགས། ད་དེ་ནས་སྣང་བ་རྟེན་འབྲེལ་བསླུ་བ་མེད་པ་དང་སྟོང་པ་ཁས་ལེན་བྲལ་བའི་གོ་བ་གཉིས་ཇི་སྲིད་སོ་སོར་སྣང་བ་དེ་སྲིད་དུ་ད་དུང་ཐུབ་པའི་དགོངས་པ་རྟོགས་པ་མེད། སྣང་བ་རྟེན་འབྲེལ་མི་བསླུ་བ་བཞག་ཡོང་དུས་ཙང་ནས། ངོ་བོ་ཉིད་ཀྱིས་སྟོང་བ་དེ་ཏོག་ཙམ་བློ་ལ་མ་ཐེ་ཡག་བཟོ་ཅིག་ཁོ་རྟེན་འབྲེལ་བསླུ་བ་མེད་པ་ཁོ་རྒྱུ་དང་རྐྱེན། ཆ་དང་ཆ་ཅན་ཕ་གི་ཆོས་ཅན་གྱི་སྟེང་ནས་ཡོད་བསྡད་པ་ཅིག་གཞི་བཞག་བྱས་ནས་ཨེ་ནི་གསུངས་ཡོང་དུས་ཙང་ནས་ད་དུང་ལྟ་བའི་དཔྱད་པ་རྫོགས་པ་མེད་ད། སྟོང་པ་ཇི་སོགས་དེ་ད་དུང་ཐུབ་པའི་དགོངས་པ་རྟོགས་པ་མེད། ནམ་ཞིག་རེས་འཇོག་མེད་པར་ཅིག་ཅར་དུ། ད་ཅིག་ཅར་ཟེར་ཡ་གོ་བ་དེ་བློ་གཅིག་གིས་དུས་གཅིག་གི་ཞིག་ད་མ་རེད། རྟེན་འབྲེལ་ཟེར་ན་སྣང་བ་རེད། གྲུབ་པ་རེད། སྟོང་པ་ཟེར་དུས་དགག་པ་རེད། ཙ་དེ་འདྲ་ཡིན་དུས་ཙང་ནས་ནམ་ཞིག་རེས་འཇོག་མེད་པར་ཅིག་ཅར་དུ་ད་ངེས་པ་སྟོབས་མཚུངས་དྲངས་ཐུབ་མཁན་ཅིག་ངེས་པ་སྟོབས་མཚུངས་ཟེར་ཡ་ཅིག་ནམ་ཞིག་རེས་འཇོག་མེད་པར་ཅིག་ཅར་དུ། རྟེན་འབྲེལ་མི་བསླུར་མཐོང་བ་ཙམ་ཉིད་ནས་གཏན་ནས་ད་དེ། ད་དེ། ད་རྩ་ཤེ་ཏིག་ཅིག་ངས་ད་གིན་ཞུ་ཡ་དེ་རེད། བཏགས་དོན་བཙལ་ཡོང་དུས་ཙང་ནས་རྙེད་རྒྱུ་ཁྱོན་ནས་མེད་དེ་ངས་ཅིག་ཕྱི་གཟུང་བ་ལ་བལྟས་ན་ཡང་ཁྱོན་ནས་རྙེད་ཡ་མེད་དེ་ངས། ནང་འཛིན་པ་ལ་བལྟས་ན་ཁྱོན་ནས་རྙེད་ཡ་མེད་དེ་བ་ཅིག་ཡོད་མ་རེད་ཟེར་ན་ཕན་གནོད་དངོས་སུ་འབྲེལ་དེ་ངས་ཀྱི། ཅི་ད། ཡོད་ལུགས་འདི་མིང་གི་དབང་གིས་ཡོད་ཙམ་ལས་འོས་མེད་ཟེར་ཐག་བཅད་ཡ་དེ་ལ། འོ་ད། གང་ཕྱིར་དངོས་པོ་འདི་དག་རྣམ་དཔྱད་ན། དེ་ཉིད་བདག་ཅན་དངོས་ལས་ཚུ་རོལ་དུ། གནས་རྙེད་མ་ཡིན་དེ་ཕྱིར་འཇིག་རྟེན་གྱི། ཐ་སྙད་དེ་ལ་རྣམ་པར་དཔྱད་མི་བྱ། ཐ་སྙད་ཚད་གྲུབ་འདུག་ཟེར་གྱི་འདུག་བ། ད་ལྟ་དབུ་མ་འཇུག་པའི་གཤམ་དེ། དེ་རྣམས་ཤིང་རྟའི་རྣམ་འབྱེད་བུམ་པ་སྣམ་བུ་རིགས་ལྡན་རྨ་དང་ནགས་ཚལ་ཕྲེང་བ་ལྗོན་ཤིང་དང་ཟེར་དེའི་གཤམ་དེ། དེ་རྣམས་ཐམས་ཅད་ག་ན། རྣམ་བདུན་གྱི་དཔྱད་པ་བྱས་ན་རྙེད་ཡ་ཡོད་མ་རེད། ཨེ་ནི། གྲགས་པའི་སྒོ་ནས་ཡོད་པ་རེད། དེ་རྣམས་ཤིང་རྟའི་རྣམ་འབྱེད་བྱེད་པའི་རྣམ་བདུན་ཡོད་པ་མ་ཡིན་ཞིང་། དེ་ལས་གཞན་དུ་གྱུར་པ་འཇིག་རྟེན་གྲགས་པའི་སྒོ་ནས་ཡོད་པ་ཡིན་ཟེར་ཏེ། ཐ་སྙད་དུ་གྲགས་པ། ཐ་སྙད་དུ་གྲགས་པའི་དོན་དེ་ལ་ཐ་སྙད་པའི་ཚད་མ་གཞན་གྱིས་མི་གནོད་པ། དེ་ལ་ཀུན་གཞི་ལྟ་བུ་ཐ་སྙད་པའི་ཚད་མས་གནོད་ཐུབ་ཡ་ཁག་པོ་རེད་དེ། ཡིན་ནའི། ཀུན་གཞི་བཏགས་དོན་བཙལ་ནས་རྙེད་པའི་ལུགས་སུ་བྱས་པ་ཡིན་དུས་ཀུན་གཞིའི་རྣམ་གཞག་བཤད་ཡོང་བ་དེ་དོན་དམ་དཔྱོད་བྱེད་ཀྱི་རིགས་པས་གནོད་ཡོང་གི་ཡོད་རེད། ད་དེ་འདྲ་ཡིན་དུས་ཐ་སྙད་དུ་གྲགས་པ་ཡིན་པ་དེ་རྗེ་རིན་པོ་ཆེ་གིས་ལྷག་མཐོང་ཆེན་མོའི་ནང་ལ་གསུང་ཡ་དེ་ཞིབ་པོ་ཞིག་རེད་འདུག་བ། ཐ་སྙད་དུ་གྲགས་པ་ཡིན་པ། དེ་ལ་ཐ་སྙད་པའི་ཚད་མ་གཞན་གྱིས་མི་གནོད་པ། དེ་ཙམ་དུ་མ་ཟད་པའི་དོན་དམ་དཔྱོད་བྱེད་ཀྱི་རིགས་ཤེས་ཀྱང་མི་གནོད་པ་དེ་འདྲ་ཅིག་གི་སྟེང་ནས་ཨེ་ནི། ཐ་སྙད་དུ་ད་ཚད་མས་གྲུབ་པ་ཞེས་བཤད་ཀྱི་རེད། གསུང་ཡ་དེ་རེད། འོ་དེ་འདྲ་ཡིན་དུས། སྣང་བ་རྟེན་འབྲེལ་བསླུ་བ་མཐོང་བྱེད་དུ། རྣམ་ཤེས་རིམ་པ་ཅིག་ཅར་དུ་རྟེན་འབྲེལ་མི་བསླུ་བར་མཐོང་བ་ཙམ་ཉིད་ནས་ཨེ་ནི། རྟེན་འབྲེལ་སྟོང་པའི་དོན་ལ་ཡ་དགའ་རོགས་ཅིག་ཕ་གིའི་ངེས་པ་ཐོབ་ཡོང་དུས་འོ་ད་ཁོ་གྲགས་ཙམ་རེད་འདུག་བ། བཏགས་ཙམ་རེད་འདུག་བ་ཟེར་ལབ་དུས་དོན་སྟེང་ནས་ཡོད་པ་ཅིག་གི་སྣང་བསྡད་ཡ་དེ་ད་གཏན་ནས་མི་འདུག་བསམ་པ་ཅིག་གི་བློ་ཐག་ཆོད་པའི་ངེས་པ་ཐོབ་ཡོང་དུས་ཙང་ནས། ངེས་ཤེས་ཡུལ་གྱི་འཛིན་སྟངས་ཀུན་གཅིག་ན། དོན་གྱི་ངོས་ནས་ཡོད་པ་ཅིག་སྣང་གི་ཡོད་རེད། སྣང་བ་ལྟར་དུ་ཕན་ནས་ཡོད་རེད་བསམ་ནས་དྲན་བསྡད་མཁན་གྱི་ཨེ་ནི་བློ་དེ་གིས་དམིགས་གཏད་མཐའ་དག་བཤིག་བྱས་དེ་འཛིན་སྟངས་དངོས་སུ་འགལ་བའི་ད་བློ་ཅིག་སྐྱེས་ནས་ཨེ་ནི་ཁོས་གནོད་ཡོང་གི་རེད། རྟེན་འབྲེལ་མི་བསླུ་མཐོང་བ་ཙམ་ཉིད་ནས། ངེས་ཤེས་ཡུལ་གྱི་འཛིན་སྟངས་ཀུན་གཅིག་ན། དེ་ཚེ་ལྟ་བའི་ཆགས་པ་རྫོགས་པ་ལགས། གཞན་ཡང་སྣང་བས་ཡོད་མཐའ་སེལ་ཟེར་ཏེ། དཔེ་ཡག་པོ་འདུག་བ། འདུག་བལྟས་ཡོང་དུས་གར་བལྟས་པ་ཡིན་ནའི་གར་སྣང་ཡོང་ནའི་དོན་གྱི་ངོས་ནས་ཡོད་པ་ཞིག་སྣང་གི་འདུག་བ། ད་སྣང་བ་ལྟར་དུ་གྲུབ་ཡོད་ན་བཏགས་དོན་བཙལ་ན་གསལ་གསལ་འགྲོ་དགོས་རེད་པ། དེ་མི་འདུག་བ། དེ་འདྲ་ཡིན་དུས་སྣང་བ་ལྟར་དུ་གྲུབ་མེད་པ་ཐག་ཆོད་ཀྱི་འདུག་བ། དེ་འདྲ་ཡིན་དུས་སྣང་བས་སྟོང་པ་ལ་ངེས་པ་འདྲེན་ཡོང་གི་འདུག་བ། གཞན་ཡང་སྣང་བས་ཡོད་མཐའ་སེལ། ད་དེ་མིང་ཙམ་མ་གཏོགས་དོན་གྱི་ངོས་ནས་གྲུབ་པ་ཡོད་མ་རེད། མིང་ཙམ་གྱི་ངོས་ནས་ཡོད་རེད་ལབ་དུས་ཙང་ནས་ད་ཁོས་སྟོང་པས་མེད་མཐའ་སེལ་ཡ་ཅིག་སླེབས་ཡོང་གི་འདུག་ཞེ་པོ་ཅིག་ཡག་པོ་རེད་ཤག་སྟོང་པས་མེད་མཐའ་སེལ་ཞིང་། སྟོང་པ་ཉིད་རྒྱུ་དང་འབྲས་བུར་བྱ་བའི་ཚུལ་ཤེས་ན། སྟོང་པ་རྟེན་འབྲེལ་གྱི་དོན་དག་ལ་ཡང་ཡག་པོ་ཅིག་གོ་བ་ལེན་ཡོང་དུས་ཙང་ནས་སྟོང་ཉིད་རྒྱུ་འབྲས་སུ་བྱ་སྟེ་ཡོང་བསྡད་ཀྱི་ཡོད་རེད། རྒྱུ་དང་འབྲས་བུར་བྱ་བའི་ཚུལ་ཤེས་ན། མཐར་འཛིན་ལྟ་བས་འཕྲོག་པར་མི་འགྱུར་རོ། དེ་ལྟར་ལམ་གྱི་གཙོ་བོ་རྣམ་གསུམ་གྱི། གནད་རྣམས་རང་གིས་ཇི་བཞིན་རྟོགས་པའི་ཚེ། དབེན་པ་བསྟེན་ཏེ་བརྩོན་འགྲུས་སྟོབས་བསྐྱེད་ནས། གཏན་གྱི་འདུན་མ་མྱུར་དུ་སྒྲུབས་ཤིག་བུ། ལམ་གྱི་གཙོ་བོ་རྣམ་པ་གསུམ་གྱི་གནད་རང་གིས་ཇི་བཞིན་རྟོགས་པའི་ཚེ་ལ་ཨེ་ནི་དབེན་པ་བསྟེན་ཏེ་ཁུ་ཀྱོག་ཅིག་ལ་སྡོད་སོང་བ་རེད། ཨེ་ནོ་ན་དགེ་འདུན་གྲུབ་པས་འདི་མ་བརྩིས་པ་རེད་པས་ལབ་ན། ག་ལབ་པ། དགེ་འདུན་གྲུབ་པ། དགེ་འདུན་གྲུབ་པའི་རྣམ་ཐར་ནང་ལ་ངས་འདི་མཐོང་སོང་། བཀྲ་ཤིས་ལྷུན་པོ་ལ་ཡ་ཨེ་ནི་ཕྱག་བཏབ། འདུག་ཅེས་ཞུ་དུས་ཡ་ཨེ་ནི་སྐབས་རེ་ཨེ་ནི་ཐུགས་ཏོག་ཙམ་ཅིག་ཕ་གིའི་ཐུགས་སུན་པོ་ཅིག་ཡོང་པའི་ཁ་ཐུག་ལ་ཡ་ཨེ་ནི་དེ་འདྲ་གསུངས་འདུག་ག་ང་དེ་གངས་ཅན་རི་ཁྲོད་ཟེར་དེ་བསྡད་ནས་མུ་མཐུད་ནས་བྱ་བྲལ་བྱས་ནས་སྒོམ་ནས་བརྒྱབ་བསྡད་པ་ཡིན་ན་ངའི་རྟོགས་པ་ག་ལ་གང་འཚམ་ཡོང་བ་ཡོད། ཡིན་ནའི་ངས་དེ་བློས་བཏང་ནས་བསྟན་པ་དང་འགྲོ་བ་ལ་རྒྱ་ཆེ་ས་ནས་ཕན་པ་བྱུང་ན་དགོངས་ནས་ཨེ་ནི་བཀྲ་ཤིས་ལྷུན་པོ་ཕྱག་བཏབ་བྱས་འདུག་གནང་ཡིན་ཟེར་ནས་གསུང་གི་འདུག་བ། འདི་གཅིག་བྱས། ས་འདི་ང་རའི་བསམ་བློ་ནང་ལ་ད་ཅིག་སྒོམ་བརྒྱབ་ནས་དེ་བྱ་བྲལ་བྱས་ནས་སོ་སོ་གཅིག་པོ་བསམ་བློ་བཏང་ནས་སྡོད་ཐུབ་ཡ་དེ་ཡོད་མ་རེད་དེ། ཡིན་ནའི་ད་ག་ད་དོན་དག་འགྲིག་དེ་ཡོད་བསམ་པར་ཅིག་བློ་ལ་ཡི་ཤར་ཡོང་གི་འདུག་ག་ཅིག་ག་ཚོད་ཐུབ་ཐུབ་ཀྱི་ཅིག་བདག་གི་ལུས་དང་དེ་བཞིན་ལོངས་སྤྱོད་ཀྱང་། དུས་གསུམ་དགེ་ཚོགས་ཕུང་པོ་ཅི་མཆིས་པ། མར་གྱུར་སེམས་ཅན་ཀུན་གྱི་དོན་གྱི་ཕྱིར། དེང་ནས་ཕངས་པ་མེད་པར་གཏང་བར་བྱ་ཟེར། ད་ང་ཚོ་ཐུན་དྲུག་བླ་མའི་རྣལ་འབྱོར་བསྟེན་པའི་ཁ་ཐུག་ལ་ཉིན་ལྟར་བཞིན་ཚར་དྲུག་བསམ་བློ་གཏང་དགོས་རེད་པ། སང་དངོས་ཡོད་ཁ་ཡོད་ལག་ཡོད་ལ་ཡ་ད་ཅིག་ལུས་ཀྱི་སྒོ་ནས་དེ་ཞབས་འདེགས་བསྒྲུབས་ནས་ཕན་ཡག་བྱེད་མ་ཐུབ་ནས་ཅིག་ག་སོགས་རེ་ཅིག་སེམས་སྐྱིད་པོ་བཟོ་ཡག་རེ་ཅིག་གད་མོ་རེ་ཅིག་གད་ཅིག་སེམས་སྐྱིད་པོ་བཟོ་ཡག་རེ་ཅིག་ད་གང་ལྟར་གཞན་དོན་སྒྲུབ་དགོས་རེད། ངག་གི་སྒོ་ནས་གཞན་དོན་སྒྲུབ་ཡ། ཡིད་ཀྱི་སྒོ་ནས་གཞན་དོན་སྒྲུབ་ཡ། མདོར་ན་རང་གི་ལུས་ངག་ཡིད་གསུམ་འགྲོ་བ་སེམས་ཅན་གྱི་དོན་ལ་བསྔོས་བྱས་ད་འགྲོ་བསྡད་ཡ་ཅིག་དེ་ཡང་ ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར། ད་འདུག་སེམས་ཐག་བཅད་ནས་བསམ་བློ་བཏང་ཡོང་དུས་ཡག་པོ་འདུག་ག། འདི་ཙམ་མ་གཏོགས་བཤད་པ་ད་འདི་རེད། དབེན་པ་བསྟེན་ཏེ་བརྩོན་འགྲུས་སྟོབས་བསྐྱེད་ནས། ཅེས་ཨེ་ནི་གཏན་གྱི་འདུན་མ་མྱུར་དུ་སྒྲུབས་ཤིག་བུ་གསུངས་ཤག། བུ་གསུངས་ཡ་དེ་དངོས་སུ་ཚ་ཁོ་མོ་ངག་དབང་གྲགས་པ་ལ་གསུངས་པ་རེད། དེ་བརྒྱུད་ནས་རྗེ་རིན་པོ་ཆེ་གི་རྗེས་འཇུག་ང་རང་ཚང་མ་ལོག་ལ་ཡ་གསུངས་པ་རེད། ད་བུ་ཞེས་ཉེ་བའི་ཚིག་གིས་འབོད་ནས་ད་དེའི་རིགས་ཀྱི་ལམ་གཙོའི་གནད་འགག་དེ་ཤེས་པའི་སྒོ་ནས་ཨེ་ནི་ཉམས་ལེན་ཡག་པོ་ཞིག་གསུངས་ཤག། ཞེས་པ་འདི་ནི་མང་དུ་ཐོས་པའི་དགེ་སློང་བློ་བཟང་གྲགས་པའི་དཔལ་གྱིས་ཚ་ཁོ་མོ་ངག་དབང་གྲགས་པ་ལ་གདམས་པའོ། འོ་ད་དེ་འདི་བྱས། ད་དེ་ནས་བདག་གཞན་མཉམ་བརྗེའི་སྒོ་ནས་སེམས་སྦྱོང་ཚུལ་དེབ་ནི་ཁྲི་ཨམ་ཆིས་མི་གསུང་ཅིག། ངས་དེ་མཐོང་མི་འདུག། དེ་ཡག་པོ་ཞིག་གསུངས་ཤག། ད་ད་གའི་ཐོག་ནས་ད་ཡིན་ནའི་ངས་མདོར་བསྡུས་ནས་ཞུས་པ་ཡིན་ན། ཨེ་ནི། སྡུག་བསྔལ་ཕྲ་མོ་ཙམ་ཡང་མི་འདོད་ཅིང་། དེ་ལ་ནམ་ཡང་ཆོག་ཤེས་མེད་པ་ནི། བདག་དང་གཞན་ལ་ཁྱད་པར་ཡོད་མེད་པས། གཞན་བདེ་དགའ་བ་སྐྱེད་པར་བྱིན་གྱིས་རློབས་ཟེར་ནས། ཡི་གེའི་རྒྱུ་འབྲས་མན་ངག་བདུན་མའི་ཁ་ཐུག་གི་བཏང་སྙོམས་སྒོམ་ཡག་དེ། སེམས་ཅན་འགའ་ཞིག་ལ་ཆགས། འགའ་ཞིག་ལ་སྡང་བྱས་པའི་སེམས་འདི་སྙོམས་པ་བསྒྲུབས་ནས་བཏང་སྙོམས་སྒོམ་ཡག་འདི་རེད། བདག་གཞན་མཉམ་བརྗེ། བདག་གཞན་མཉམ་པ་ཟེར་ཡག་གི་སྙོམས་པ་སྒོམ་སྟངས་འདི་སྡུག་བསྔལ་མི་འདོད་པ་མཉམ། བདེ་བ་འདོད་པ་མཉམ། འོ་ད་དེའི་ཐོག་ནས་ཨེ་ནི་སེམས་སྙོམས་པ་སྒྲུབ་ཀྱི་ཡོད་རེད། འོ་ད་དེ་བྱས་ནས། ད་འདི་ཡང་ད་ཁྲི་ཨམ་ཆིས་གསུངས་ད་གའི་ཐོག་ནས་མར་ཕྱིན་བཞག་ན། ཨེ་ནི། ད་ཤ་ཟུར་ལ་ཡ། ད་ད་ག་རེ་བྱ་དེ། ངས་དེ་མ་ཀློག་བཞག་འགྲིག་འདམ་ངས་ཁྱད་པར་མི་འདུག། ད་བདག་གཞན་མཉམ་པ་ཟེར་ཡ་དེ། ཀུན་རྫོབ་ལ་ལྟོས་ནས་མཉམ་ལུགས་གཅིག། ཀུན་རྫོབ་ལ་ལྟོས་ནས་མཉམ་པ་དྲུག། དོན་དམ་ལ་ལྟོས་ནས་མཉམ་པ་གསུམ་བྱས་དགུ། འོ་དེ་རེད་ད། ཀུན་རྫོབ་ལ་ལྟོས་ནས་མཉམ་པ་གསུམ་བྱས་ནས་ཨ་ནི། རང་ངོ་ལ་ལྟོས་ནས་མཉམ་པ་ཟེར་ཡ་དེ། འོ་ད། ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་རང་ལ་ཡ་སྔར་ཡིན་ནའི་ད་ཅིག་སོ་སོ་འཚོ་ཡག་ཁོ་ར་གཞན་ལ་བརྟེན་ནས་འཚོ་གི་ཡོད་རེད། ཅིག་ང་རང་ཚོ་སྲིད་པའི་ཕུན་ཚོགས་ག་འདྲ་ཅིག་པ་ཡིན་ནའི་གཞན་ལ་བརྟེན་ནས་ཡོང་དགོས་ཀྱི་འདུག་བསམ་པ་རེད་དང་། འོ་དེ་འདྲའི་གི་ཐོག་ནས་རང་ངོས་ལ་ལྟོས་ནས་ཨེ་ནི་གཉིས་ནས་ཅིག་རང་ཉིད་ཅིག་གང་ལྟར་ཨེ་ནི། ག་ས་དེ་གཅིག་པས་ནི། གཅིག་གིས་སོ་སོ་བའི་དངོས་གནས་པའི་སྐྱོན་སྤངས་ཡོན་ཏན་མཐར་ཐུག་པ་ཐོབ་བསྡད་ཡོད་པ་ཡིན་ན་ཨེ་ནི་གཞན་ལ་ཏོག་ཙམ་ཅིག་དམན་པར་བལྟས་ནས་རྒྱུ་མཚན་ལྟར་སྣང་རབ་ཅིག་རྒྱུ་མཚན་ག་ལ་གང་འཚམ་ཞིག་འདུག་ག། མཐུན་ཕྱོགས་ལ་མཐོང་ཙམ་མི་མཐུན་ཕྱོགས་ལ་མ་མཐོང་ཙམ་ཟེར་ཡ་ཅིག་ཏོག་ཙམ་བཤད་ཡ་ཡོད་པའི་བཟོ་ཞིག་རེད་པ། ང་ཚོ་དེ་འདྲ་མ་རེད་པ། མི་རྟག་ག་ས་ད་གི་ཚིག་དེ་ཡག་འགྲོ་མི་འདུག་སྟེ། གང་ལྟར་རང་ཉིད་ཀྱང་མི་རྟག་པ་སྐད་ཅིག་སྐད་ཅིག་གིས་འཇིག་འགྲོ་ཡ་ཉོན་མོངས་པའི་གཞན་དབང་ཅན། གཞན་དེ་གྱད་དེ་སྐད་ཅིག་སྐད་ཅིག་གིས་འཇིག་འགྲོ་མཁན་མི་རྟག་པའི་གཞན་དབང་ཅན་རེད། དེ་འདྲ་ཡིན་དུས་ཙང་ནས་འོ་ད་གཉིས་ཀ་ལོ་ག་ད་སྡུག་མཉམ་རེད་པ། བྱས་ཙང་ཀ་ཨེ་ནི་སྡུག་མཉམ་འདྲ་འདྲ་ལ་ཡ་ཨེ་ནི་དེ་སོ་སོ་གཅིག་དགའ་རོགས་ཅིག་བརྩིས་གཞན་གཅིག་ཡང་དམན་པར་བརྩི་ཡག་གི་བསྡད་མི་འདུག་པ། ཨེ་ནི་གཉིས་ནས། ད་ལྟ་ད་གིན་ཞུ་ཡ་དེ་རེད། སྡུག་བསྔལ་འདོར་འདོད་བློ་ཡོད་ཀྱང་སྡུག་བསྔལ་ངོ་ཤེས་སོགས་གསུངས་པ་ནང་བཞིན་རེད། དེ་འདྲ་གི་ཐོག་ནས་བསམ་བློ་བཏང་གཅིག་འདུག་ག། ཨོ། ཨེ་ནི། འདི་ལྟ་ངས་འདི་ཅི་ཞུ་བྱ་དེ་འདྲ་གི་ཐོག་ནས། རང་ཉིད་ལ་ད་ཐོག་མཐའ་བར་གསུམ་དུ་ཡིད་བདེ་གི་དྲིན་ལ་བརྟེན་ནས་ད་འཚོ་ཡ། སྔར་ཡང་ཕན་བཏགས་ནས་རེད། མ་འོངས་པ་ལ་ཡིན་ནའི་ཕན་བཏགས་པར་འགྱུར་བ་དེ་འདྲ་གི་ཐོག་ནས་བསམ་བློ་བཏང་ཡ་གཅིག། དེ་ནས་ཨེ་ནི་བདག་ཉིད་རང་གཞན་གཉིས་ཀ་ལོ། ཨེ་ནི་སྡུག་བསྔལ་མི་འདོད་པ་ལ་སྡུག་བསྔལ་གྱི་ནང་ནས་ཡོད་བསྡད་པ་མི་རྟག་པའི་རང་བཞིན་སྡུག་བསྔལ་བའི་རང་བཞིན་དེའི་དེ་ཅིག་བསམ་བློ་བཏང་། དེ་ནས་གཞན་ངོ་ལ་ལྟོས་ན་ནམ་མཁའི་མཐས་གཏུགས་པའི་སེམས་ཅན་དེ་ཐམས་ཅད་ལོ། ཨེ་ནི། སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་ཡིན་པ་ཅིག། དེ་འདྲ་ཡིན་དུས་ཙང་ནས་དཔེར་ན་ཨེ་ནི་ནད་པ། དཔེར་ན་བཅུ་གྲངས་ཅིག་ཐུག་པ་ཡིན་ན་ཚང་མ་ལོ་ནད་ཀྱིས་མནར་བསྡད་པ་གཅིག་པ་རེད། ཨེ་ནི་འགའ་ཞིག་ཚུར་གཅིག་གིས་པའི་རང་ལ་ཉེ་བར་བརྩི། འགའ་ཞིག་ཨེ་ནི་ཡལ་བར་འདོར་ཡ་ཡོད་མ་རེད། ཚང་མ་ལོ་སྡུག་བསྔལ་གྱིས་མནར་བསྡད་པ་ནད་པ་ནད་ཀྱིས་མནར་བསྡད་པ་གཅིག་པ་རེད་པ། ད་ག་ནང་བཞིན་གྱི་བདེ་བས་ཕོངས་བསྡད་པ་དཔེར་ན་སྤྲང་པོ་བཅུ་གྲངས་ཡིན་པ་ཡིན་ན། ཁ་ཤས་ལ་ཉེ་བ་བྱས། ཁ་ཤས་ལ་སྡང་བ་བྱས་ཡ་མི་འདུག་ག། ཚང་མ་ལོ་ཉམ་ཐག་པ་ཨེ་ནི་ཟས་གོས་ཀྱིས་ཕོངས་ནས་ཡོད་བསྡད་པ་གཅིག་གྱུར་བ། འོ་དེ་འདྲ་བསམ་བཏང་བ་རེད། ད་འདུག་བྱས་ནས་རང་ངོ་ལ་ལྟོས་ནས་སེམས་སྙོམས་པ་སྒྲུབ་ཡ། གཞན་ངོ་ལ་ལྟོས་ནས་སེམས་སྙོམས་པ་སྒྲུབ་ཡ། འོ་འདུག་གསུངས། ད་གང་ལྟར་ཨེ་ནི་གནས་སྐབས་མངོན་མཐོའི་བདེ་སྐྱིད་འདོད་ཡ་དེ་ཇོ་བོ་སེམས་ཅན་ལ་བརྟེན། ཇོ་བོ་སེམས་ཅན་གྱི་དྲིན། ཨེ་ནི་ཕྱི་མ་མངོན་མཐོ་ཐོབ་ཡ་ད་ཚེ་འདིའི་བདེ་སྐྱིད་ཡོང་ཡ་དེ་ཇོ་བོ་སེམས་ཅན་གྱི་དྲིན། ཕྱི་མ་མངོན་མཐོ་ཐོབ་ཡ་དེ་བྱང་ཆུབ་སེམས་ཅན་གྱི་ཇོ་བོ་སེམས་ཅན་གྱི་དྲིན། ཐར་པའི་གོ་འཕང་ཐོབ་ཡ་ཟེར་ཡ་དེ་བྱང་ཆུབ་དེ་སེམས་ཅན་གྱི་དྲིན་ཆགས་བསྡད་ཡོད་རེད། ག་རེ་ཟེར་ལབ་ན། ཐར་པ་སྒྲུབ་ཡ་དེ་བསླབ་པ་གསུམ་རེད། བསླབ་པ་གསུམ་གྱི་ནང་གི་གཞི་མ་དེ་ཚུལ་ཁྲིམས་ཀྱི་བསླབ་པ་རེད། ཚུལ་ཁྲིམས་ཀྱི་བསླབ་པ་ཟེར་ཡ་དེ་གཞན་གནོད་གཞི་དང་བཅས་པ་ལས་ལྡོག་པ་ཞིག་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་གནོད་པའི་ཡུལ་ཅིག་ཡོད་པ་བྱས་ནས་དེ་ལ་ཡ་ཨེ་ནི་ད་གནོད་པ་བྱས་ན་འགྲིག་གི་མ་རེད་བསམ་པའི་གཞན་གནོད་གཞི་གཞན་གནོད་ལྡོག་ཡ། གཞི་དང་བཅས་པ་ཟེར་དུས་ཀུན་སློང་ཚུན་ཆད་ནས་སྡོམ་ཡ་ཅིག་གི་གང་ལྟར་གཞན་གྱི་དྲིན་རེད་འདུག་ག། ཨོ། ད་དེ་ནས་ཨེ་ནི་མངོན་མཐོ་སྒྲུབ་ཡ་དེ་ཇོ་བོ་སེམས་ཅན་གྱི་དྲིན་དང་ཅིག་སྲོག་གཅོད་སྤང་། མ་བྱིན་ལེན་སྤང་། ལོག་གཡེམ་སྤང་། རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་སྤང་། བརྣབ་སེམས་གནོད་སེམས་ལོག་ལྟ་སྤང་ཡ། ད་ལོག་ལྟ་ད་དེ་འདྲ་ཅིག་རེད་མ་གཏོགས་གཞན་དེ་ཚང་མ་ལོ་ཡུལ་སེམས་ཅན་ལ་བརྟེན་ནས་ཡོང་བསྡད་ཀྱི་འདུག་ག། ཟེར་མངོན་མཐོ་སྒྲུབ་པ་ཡི་ཇོ་བོ་སེམས་ཅན་གྱི་དྲིན། ཨེ་ནི་ངེས་ལུགས་ཐར་པའི་གོ་འཕང་སྒྲུབ་པ་ཡི་ཇོ་བོ་སེམས་ཅན་གྱི་དྲིན། ཨེ་ནི་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ཇོ་བོ་སེམས་ཅན་གྱི་དྲིན་ཡིན་པ་ལྟ་ཅི་སྨོས། འོ་དེ་འདྲ་རེད། ས་དེ་འདྲ་ཡིན་དུས་ང་རང་ཚོའི་གནས་སྐབས་དང་མཐར་ཐུག་གི་དོན་ག་རེ་སྒྲུབ་ཡ་ཡིན་ནའི་ཇོ་བོ་སེམས་ཅན་གྱི་དྲིན་འབའ་ཞིག་རེད་འདུག་ག། འདུག་བསམ་བློ་བཏང་ན་དངོས་གནས་ཨེ་ནི་ཅིག་པས། ད་གང་ལྟར་གཞན་ཡལ་བར་དོར་ཚར་རེད། ད་ཁྱོན་ནས་ཡོང་ཐབས་མེད་བསྡད་པ་ཅིག། རང་གཅེས་འཛིན་གྱི་བསམ་བློ་བཏང་པ་ཡིན་ནའི། ཇི་ཙམ་གྱིས་གཞན་ལ་གཅེས་པ་ཟིན། གཞན་ལ་ཕན་བཏགས་ན་རང་དོན་འགྲུབ་ཡོང་གི་ཡོད་རེད་བ། གཞན་ཡལ་བར་དོར་རང་གཅིག་པུ་བསམ་བློ་བཏང་ན་ལྐུགས་པ་རེད་བ། ཀླན་པ་རེད་བ། སོ་སོ་གྱོང་རག་གི་འདུག་ག། རེད་བ། དཔེར་ན་དུད་འགྲོ་སྙིང་རྗེ་ཉམས་ག་གེ་མི་ཤེས་པ་དེ་ཚོའི་གྲས་ཀྱིས་སྡུག་བསྔལ་མི་འདོད་པ་བདེ་བ་འདོད་པ་ཡོད་རེད་དེ། གཅིག་ཨེ་ནི་དཔེར་ན་རི་དྭགས་རབ་གཅིག་པའི་གཡང་ས་ལ་མ་ཁ་ཕྱོགས་ནས་ཅིག་འགྲོ་བསྡད་མཁན་དེ་ཚོའི་གྲས་ད་གང་འདྲ་དེ་སྡུག་བསྔལ་མི་འདོད་པ་གཅིག་པ་རེད་དེ། ད་མི་ཤེས་པའི་དབང་གིས་འདུག་སེ་འགྲོ་གི་བསམ་ནས་དྲན་བསྡད་པ་རེད་འདུག་བ། ད་ང་རང་ཚོ་མི་ཡི་ད་ག་ནང་བཞིན་རེད། ཅིག་རང་གཅིག་པུ་བསམ་བློ་བཏང་གཞན་ཡལ་བར་དོར་བསྡད་མཁན་དེ་ཡིན་དེ། འདོད་པ་དེ་བདེ་བ་འདོད་པ་དང་མི་འདོད་པ་དེ་སྡུག་བསྔལ་རེད་དེ། ཡིན་ནའི་བདེ་སྡུག་གི་རྒྱུ་ལ་ནོར་བ་ཆེན་འགྲོ་བསྡད་ཀྱི་འདུག་བ། ཨེ་ནི་སེམས་ལ་ཡ་ང་ཡ་རེ་ཞིག་དང་གང་དྲག་བསམ་པ་རེ་ཞིག་བློ་ལ་ཤར་འདུག་བ། ཟེར་བ་དེ་འདྲ་རེད། ད་དོན་དམ་ལ་བརྟེན་པ་ཟེར་ད་འདི་ཨེ་ནི་དེ་ཡང་ད་དེ་ཅིག་ཟེར་ན། ད་ཡང་ཚིག་འདི་འགྲོ་ལ་མ་འགྲོ་ཞིག་བཞི་བརྒྱ་པའི་ནང་ལ་ཡ། ཐུབ་པས་ཉོན་མོངས་ཉིད་གཟིགས་ཀྱི། ཉོན་མོངས་དང་བྲལ་གང་ཟག་མིན། སེམས་ཅན་གྱི་སྐྱོན་འདི་ཡིན་ཏེ་ཐུབ་པས་དེའི་རྒྱུད་ཀྱི་ཉོན་མོངས་ཀྱི་དེ་ལ་སྐྱོན་གཟིགས་ཀྱི་ཡོད་རེད་མ་གཏོགས་གཞན་བསྟན་པའི་དགྲ་བོ་ཟེར་ཡ་རེད་བ། བཞི་བཅུ་ཚང་བའི་དགྲ་བོ་ཟེར་ཡ་འདྲ་ཅིག་གིས་ཐུབ་པས་ཕལ་ཆེར་གཟིགས་ཡ་མེད་པའི་བཟོ་ཞིག་རེད་ད། རེད་དང་། ས་འདི་འདྲ་ཡིན་དུས། སྲིད་པ་གསུམ་གྱིས་བསྡུས་པའི་སེམས་ཅན་གཅིག་གི་འགྲོ་ལ་འཚེ་བ་དང་གཅིག་དེ་འདྲ་བྱེད་མཁན་དེ་ཚོའི་གྲས་དེ་ཁོའི་རྒྱུད་ཀྱི་ཉོན་མོངས་ཀྱིས་ད་རང་རང་ཕུང་བར་བྱེད་པ་མ་གཏོགས་སེམས་ཅན་ཁོ་རང་སྡུག་བསྔལ་མི་འདོད་པ་བདེ་བ་འདོད་པ་ང་ཚོ་གཅིག་པ་རེད་བ། འོ་འདུག་བསམ་བཏང་བ་རེད། ཐུབ་པས་ཉོན་མོངས་ཉིད་གཟིགས་ཀྱི། ཉོན་མོངས་དང་བྲལ་གང་ཟག་མིན། འོ་དེ་ལྟ་བུའི་སྒོ་ནས་སེམས་སྙོམས་པ་སྒྲུབ་ཡ་དེ། ད་མདོར་བསྡུས་ན་དེ་སེམས་ཅན་ཐམས་ཅད་ཨ་ནི་སྡུག་བསྔལ་མི་འདོད་པ་མཉམ། བདེ་བ་འདོད་པ་མཉམ། ད་དེ་འདྲ་ཅིག་གིས། སྡུག་བསྔལ་ཕྲ་མོ་ཙམ་ཡང་མི་འདོད་ཅིང་། བདེ་ལ་ནམ་ཡང་ཆོག་ཤེས་མེད་པ་ནི། བདག་དང་གཞན་ལ་ཁྱད་པར་ཡོད་མེད་ཅིང་། གཞན་བདེ་དགའ་བ་སྐྱེད་པར་བྱིན་གྱིས་རློབས། ད་དེ་ནས་དགྱེས་གདུང་དག་ནི། རང་ཉིད་གཅེས་པར་འཛིན་པའི་གཅོང་ནད་ཟེར་ལབ་ནས་དངོས་གནས་དྲང་གནས་ཀྱི་ནད་ཀྱི་ནང་ནས་གཅོང་ནད་ཟེར་ཡ་ཁོ་སོ་ཁག་པོ་ཡིན་དེ་ངས་ཅིག་ལ་ནད་ཀྱི་ལ་ཡ་གཅོང་ནད་ཟེར་ཟེར་གྱི་རེད་པ། འོ་ད་རང་གཅེས་པར་འཛིན་པ་ཐོག་མ་མེད་པ་ནས་ང་རང་ཚོ་རང་གཅེས་པར་འཛིན་པའི་བློ་ཅིག་ཡོད་དེ་ཡོད་རེད། ཡོད་དེ་ཡོད་རེད་པ། རང་གཅེས་པར་འཛིན་ནི་སོ་སོ་ཡག་ག་བྱུང་ན་བསམ་དྲན་གྱི་རེད་དེ། བསམ་བློ་གཏོང་སྟངས་དེ་སྦུག་གཟུགས་དོག་པོ་མིག་རྒྱང་ཐུང་ཐུང་དེ་འདྲ་ཅིག་གི་ཐོག་ནས་ཨེ་ནི། རང་གཅེས་པར་འཛིན་ན་ཡང་གཅེས་པར་འཛིན་སྟངས་དེ་ལྐུགས་པ་བྱས་བྱས་གཅེས་པར་འཛིན་གྱི་འདུག་བ། རང་ཉིད་གཅེས་པར་འཛིན་པའི་གཅོང་ནད་དེ་མི་འདོད་སྡུག་བསྔལ་ཐོག་ཏུ་བབས། ལས་ངན་ག་ས་རང་ཉིད་གཅེས་པར་འཛིན་ནི་མི་འདོད་སྡུག་བསྔལ་ག་ས། བྱས་ནས་གང་ལྟར་ད་གཞན་གཅེས་པར་འཛིན་པའི་གཅེས་འཛིན་དེ་ ད་འོ་ག་ད་ངས་རང་གཅེས་འཛིན་གྱི་སྐྱོན་དེ་བསམ་བློ་བཏང་། ད་དེ་སྤྱོད་འཇུག་ལ་ལྷག་པ་ཁྱོན་ནས་ཡོད་མ་རེད། སྤྱོད་འཇུག་གི་ལེའུ་དྲུག་པ་བྱས། བཟོད་པའི་ལེའུ་དེ་གི་ད་ཁོང་ཁྲོའི་ཉེས་དམིགས་དེ་གཅིག་བཤད། ཅིག་ཡོང་དུས་ཙང་ནས་ཨེ་ནི་ཅིག་གཞན་ཡལ་བར་འདོར་ཡག་དང་གཞན་ལ་ཏོག་ཅིག་ད་ག་ཟིག་གི་སེམས་ཉེ་པོ་མ་ཡོང་ཡག་འདི་ད་ཁོང་ཁྲོ་བྱས་ཡོང་དུས་ཙང་ནས་ཁོང་ཁྲོའི་ཉེས་དམིགས་བསམ་ཡག་བཟོད་པའི་ལེའུ་འདི་གི་རྨང་གཞི་བཏིང་བ་རེད་ད། དེའི་སྒང་ལ་ཡང་ཨེ་ནི་ལེའུ་བརྒྱད་པ་དེ་བསམ་གཏན་ལེའུ། མིང་འདི་ད་བསམ་གཏན་ལེའུ་གསུངས་པ་རེད་དེ་དོན་དག་དེ་བདག་གཞན་མཉམ་བརྗེ་གསུང་ཡག་དེ་འདུག་ག་ཧ་ལས་པའི་ནུས་པ་ཆེན་པོ་རེད་ད། དངོས་གནས་བསྟན་འགྱུར་པོ་ཏི་200་ལྷག་ཙམ་ཡོད་པའི་ནང་ནས་ད་བྱང་ཆུབ་སེམས་སྦྱོང་གི་གཞུང་སྤྱོད་འཇུག་ལས་ལྷག་པ་ཕལ་ཆེར་ཡོད་མ་རེད།